ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་རེད། གཟའ་འཁོར་སྔོན་མ་ཉི་ཧོང་གཞུང་གིས་རྒྱལ་སྤྱིའི་རྡུལ་ཕྲན་ལས་ཁུངས་ཀྱི་ཆོག་མཆན་ཐོབ་པ་བཞིན། དེ་སྔ་ས་ཡོམ་ནང་དུ་གཏོར་སྐྱོན་བྱུང་བའི་རྡུལ་ཕྲན་གློག་ཁང་གི་ཆུ་སྙིགས་གཙང་སེལ་བྱས་ཚར་བ་རྣམས་རྒྱ་མཚོའི་ནང་ལ་ཡར་བཏང་འགོ་ཚུགས་ཡོད་པ་རེད། རྒྱ་ནག་གཞུང་གི་ངན་སྐུལ་འོག་ལ་དེང་སྐབས་རྒྱ་ནག་ནང་ཉི་ཧོང་ལ་ངོ་རྒོལ་གྱི་མི་རིགས་རིང་ལུགས་ཀྱི་རླུང་རླབས་ཧ་ཅང་ཆེན་པོ་ཞིག་འཕྱུར་བཞིན་ཡོད་འདུག་པས། ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་འདིའི་ནང་གནད་དོན་འདིའི་སྐོར་ལ་ཡང་གླེང་སློང་ཞུ་གི་ཡིན། འདས་པའི་ཉི་མ་བཞི་ལྔ་ནང་རྒྱ་ནག་ནང་ལོགས་ལ་ཉི་ཧོང་ལ་ཡང་ངོ་རྒོལ་བྱེད་ཡག་གི་མི་རིགས་རིང་ལུགས་ཀྱི་རླུང་རླབས་དེ་ཞེ་པོ་ཅིག་འཚུབ་བྱས་བསྡད་ཤག་ད་མ་ཚང་སྤྱིར་བཏང་རྒྱ་ནག་ནང་ལོགས་ལ་ཡང་ལོ་10་20་ནང་ལོགས་ལ་དེ་འདྲ་རེ་ཙམ་རེ་ཙམ་ཡོང་གི་འདུག་ཨང་། ཉི་ཧོང་གི་ཐོག་པ་ལ་ཡང་དོན་རྐྱེན་ཞིག་བྱུང་། དོན་རྐྱེན་དེ་བརྟེན་གྱིས་རྒྱ་མི་དེ་ག་དེ་ཞེ་པོ་ཅིག་ངར། སྤྱིར་བཏང་བྱས་ན་རྒྱ་ནག་ནང་ལོགས་ལ་ཡང་རྒྱུན་དུ་དུ་བ་ངོ་རྒོལ་འདི་དང་སྐད་འབོད་འདི་བྱེད་ས་ཅི་ཡང་ཡོད་མ་རེད་ལས། ཡིན་ནའི་ཉི་ཧོང་ལ་ཡང་ངོ་རྒོལ་བྱས་དེ་ཡིན་ན་མ་ཚང་ད་ཁོ་དེ་ཚོ་ཚོ་མང་ཆེ་ཅིག་ཡིན་ན་རྒྱ་ནག་གཞུང་གི་མི་རིགས་ངར་སྐད་དེ་བསླངས་བྱས། འདི་གའི་ཕྱི་ལོགས་མར་ཐོན་སྐད་རྒྱབ། དོ་ཉི་ཧོང་གི་ཟ་ཁང་དེ་འདྲ་ལ་ཡང་རྡོ་གཞུས་དེ་འདྲ་བྱེད་ཡག་གི་གནས་ཚུལ་འདི་ད་ལོ་10་20འི་ནང་ལོགས་རེ་ཙམ་རེ་ཙམ་ཡོང་གི་འདུག་ཨང་། ད་རིང་གི་ཡོང་ཡག་གི་བྱུང་རྐྱེན་དེ་2011ལོར་ཉི་ཧོང་ནང་ལོགས་ལ་ཡང་ས་ཡོམ་ཧ་ཅང་ཆེན་པོ་བྱུང་བ་རེད། ས་ཡོམ་བྱུང་པའི་སྐབས་དེ་མཚོ་རླབས་བརྒྱབ་བྱས། མཚོའི་གཡས་གཡོན་ལ་ཡང་ཡོད་པའི་རྒྱ་མཚོའི་ཁ་ལ་ཡོད་པའི་རྡུལ་ཕྲན་གློག་ཁང་ཆེན་པོ་ཞེ་པོ་ཅིག་ཁ་ཤས་འབྱོར། འདི་ག་ལ་ཡང་གཏོར་སྐྱོན་བྱུང་། གཏོར་སྐྱོན་བྱུང་རྗེས་ད་སྐབས་དེ་ལ་ད་ཞེད་སྣང་ཞེ་པོ་བྱུང་བ་རེད། གལ་སྲིད་རྡུལ་ཕྲན་གློག་ཁང་འདི་ག་དེ་འབར་གས་འདི་བྱུང་བ་ཡིན་ན། རྡུལ་ཕྲན་གྱི་ནུས་པའི་འབྱུང་ཁུངས་ཟེར་མཁན་དེ་ལ་ཡང་ཁོ་ལ་འཕྲོ་འོད་ཡོད་རེད། འཕྲོ་འོད་དེ་ང་རང་ཚོ་འདུག་སེ་མིག་བལྟས་ནས་མཐོང་ཡ་དེ་ཡོད་མ་རེད་ལས། ཡིན་ནའི་འཕྲོ་འོད་དེ་ཁོ་རླུང་ནང་ཡོད་ནའི་རེད། དུ་བ་ཟ་རིགས་ནང་ཡོད་ནའི་རེད། ག་པར་ཡོད་པ་ཡིན་ནའི་ལས། མིའི་ལུས་པོ་དང་ཐུག་པ་ཡིན་ན་སྐྲན་གྱི་ན་ཚ་ན་ཡག་གི་ཉེན་ཁ་ཞེ་དྲག་ཡོད་ས་རེད། བྱས་ཙང་ཀ་རྡུལ་ཕྲན་གློག་ཁང་དེ་འབར་མ་ངེས་བསམ་བྱས་སེམས་ཁྲལ་ཞེ་པོ་བྱུང་བ་རེད། ད་རྡུལ་ཕྲན་གྱི་ནུས་པའི་འབྱུང་ཁུངས་ཟེར་མཁན་དེ་སྤྱིར་བཏང་ང་རང་ཚོ་འཕྲུལ་འཁོར་དང་གློག་གི་རིགས་གཞན་པ་ནང་བཞིན་བྱས་བྱས་ཡིན་ཅིག་ཡར་སྤར་མར་བསད་ཅིག་ལམ་སང་ལམ་སང་བྱེད་ཡ་ཡོད་ས་མ་རེད། ཁོ་མེར་མ་ཟེར་ནས་ཅིག་སྤར་བྱས་ཚ་པོ་ཅིག་ཆགས་བསྡད་ཡོད་ན། ད་དེ་མར་གྲང་མོ་བཟོ་ཡག་གི་ཐབས་ཤེས་ཡག་ཤོས་དེ་ནི་ཁོ་ཆུའི་ནང་བླུགས་བྱས་ཡིན་ན་ཆུའི་ནང་སྦངས་བྱས། ཆུ་གྲང་མོ་རེད་བ། ཆུ་དེ་ག་ལེ་ག་ལེ་བྱེད་པ་རྒྱག་གི་རྒྱག་གི་རྒྱག་གི་ཆགས་ཡིན་ས་རེད། དེ་འདྲས་བྱས་བྱས་ད་ག་འདྲ་2011ལོ་ནས་བྱས་གློག་ཁང་འདིའི་ནང་ཡོད་པའི་ཕ་གིའི་ནུས་པའི་འབྱུང་ཁུངས་ཀྱི་རྡུལ་ཕྲན་གྱི་འབྱུང་ཁུངས་འབྱོར་བ་འདི་ལ་ཡང་ཆུ་བརྒྱངས་བྱས་བཞག་བྱས། ཆུ་དེ་གའི་བྱེད་པ་རྒྱག་གི་རྒྱག་གི་རྒྱག་གི། ད་འདི་ནང་བརྒྱངས་བཞག་པའི་ཆུ་དེ་གའི་ཚུར་བཏོན་དུས་ཙམ་པ། ཆུ་དེའི་ནང་ལ་ཡང་རྡུལ་ཕྲན་གྱི་ནུས་པའི་འཕྲོ་འོད་ཀྱི་རིགས་60ཙམ་ཞིག་འདྲེས་བྱས་བསྡད་ཡོད་རེད་ས། ད་ཆུ་དེ་ག་བཙོག་པ་ཞེ་པོ་ཆགས་བྱས། ཉི་ཧོང་གཞུང་གིས་ད་ལྟ་བར་དུ་ཐབས་ཤེས་ག་རེ་བྱས་ཟེར་ན། ཆུ་རྙིང་པ་དེ་ག་དེ་མར་བཏོན་པའི་རྗེས་ལ་ཡང་ཡིན་ན་ལྕགས་ཟམ་ཆེན་པོ་ཞིག་འོ་འདི་བཟོས། དེ་འདྲས་བཟོས་བྱས་ད་ལྕགས་ཟམ་1000ལྷག་ཙམ་བརྒྱབ་བཞག་དེ་ཚོའི་ནང་བླུགས་བྱས་བཞག་བྱས། ཨ་ནི་དེའི་ནང་བླུགས་ཚར་བའི་རྗེས་ལ་ཡིན་ན་ག་ལེ་ག་ལེ་གཙང་མ་བཟོས་བྱས། ད་ཁོ་གཙང་མ་བཟོ་དུས་ཙམ་པ་སྤྱིར་བཏང་བྱས་པ་ཡིན་ན་ནུས་ཕྲན་གྱི་འཕྲོ་འོད་ཀྱི་རྫས་འགྱུར་གྱི་རིགས་60རེ་གྲངས་ཡོད་པ་རེད། དེ་གས་མང་ཆེ་ཅིག་ཡིན་ན་གཙང་མ་བཟོས་བྱས་མེད་པ་བཟོ་ཐུབ་ས། ད་ཡིན་ནའི་ལས་དེའི་ནང་ལོགས་རིགས་གཅིག་ཊི་རི་ཊི་ཡམ་ཟེར་མཁན་ཞིག་འདུག་དེ་ཆུ་དང་གཅིག་འདྲེས་ཚར་སོང་ན་དབྱེ་ཕྱེ་ཁྱོན་ནས་ཡོད་ས་མ་རེད། དེ་མར་ཆུའི་ནང་གློད་པ་ཡིན་ནའི་ཡང་རྡུལ་ཕྲན་འཕྲོ་འོད་ཡོད་པ་སོང་ཙང་མིའི་ལུས་པོ་དང་ཐུག་པ་ཡིན་ན་མིའི་ལུས་པོ་ལ་ཡང་ཨ་ནི་གནོད་ཡོང་ཡག་གི་ཉེན་ཁ་ཡོད་ས་རེད། དེ་འདྲ་སོང་ཙང་ཁོ་ཐབས་ཤེས་གཅིག་ལས་མི་འདུག་ཐབས་ཤེས་དེ་ག་རེ་ཟེར་ན། ཁོ་ལ་ཡང་ཆུ་ཞེ་པོ་སྤྲད། ཁོ་ཉུང་ཉུང་ཞེ་པོ་བཟོས་བྱས། དཔེར་ན་ཆ་བཞག་ན་ང་རང་ཚོ་ཆུའི་ནང་ཅི་ནི་བརྒྱབ་བྱས་ཆུ་བཏུང་དུས་ཙམ་པ་མངར་མོ་ཡིན་པ་ཡིན་ན། ད་དེའི་ནང་ལ་ཡང་ཆུ་མང་པོ་ཞེ་པོ་སྤྲད་ན་གང་འཚམ་ཅིག་ལ་ཡང་ཁོ་མངར་མོ་ཁོ་ཡལ་འགྲོ་རེད་བ། ག་རེ་ཟེར་ན་ཅི་ནིའི་ནུས་པ་དེ་ཡིན་ན་ཆུང་ཆུང་ཞེ་པོ་ཆགས་དུས་ནུས་པ་མེད་པ་ཆགས་འགྲོ་རེད་བ། དེ་ནང་བཞིན་བྱས་ཁོའི་ནང་ཆུ་སྤྲད་བྱས་ཆུ་མང་པོ་ཞེ་པོ་སྤྲད་པ་ཡིན་ན་ཁོའི་ནུས་པ་ཆུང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 ་འགྲོ་གི་ཡོད་ས་རེད། དེ་བྱས་བྱས་སྤྱིར་བཏང་འདི་ཊི་རི་ཊི་ཡམ་ཟེར་མཁན་དེའི་རྫས་འགྱུར་རིགས་དེ་རྡུལ་ཕྲན་ནུས་པའི་འབྱུང་ཁུངས་འདི་ཉི་ཧོང་བྱུང་བ་ནང་བཞིན་བྱས་ཕ་གི་གཙང་མ་བཟོ་ཡག་གི་ཆུ་སྙིགས་ནང་ཡོད་པ་གཅིག་པོ་མ་རེད། འདི་རེད་མི་འདུག་ཁོ་རང་བྱུང་ཁོ་ར་ནས་རྒྱུན་དུ་ཁོ་ར་ནས་ཆུའི་ནང་ཡོད་ས་རེད། ཡོད་བྱས་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡང་ཁོ་ཚད་གཞི་བཟོས་བྱས། སྤྱིར་བཏང་ང་ཚོའི་བཏུང་ཡག་གི་འཐུང་ཆུ་འདི་ཊི་རི་ཊི་ཡམ་གྱི་བརྒྱ་ཆ་འབྱོར་བ་འདི་དམའ་པོ་ཞེ་པོ་ཅིག་ད་སྟོང་ཕྲག་གི་ཆ་1ཟིན་ཏེ་མར་སླེབས་སོང་ན་ཆུ་བཏུང་ན་འགྲིག་གི་རེད། གང་ལྟར་སྤྱིར་བཏང་བྱས་པ་ཡིན་ན་གཟུགས་པོ་ལ་ཡང་སྐྱོན་ཡོད་མ་རེད་ཟེར་བྱས་ཁོ་རྒྱལ་སྤྱིའི་ཐོག་ལ་ཚད་གཞི་བཟོས་བཞག་བྱས་བྱས་ད་ཉི་ཧོང་གི་ཆུ་དེ་ཚོ་གཙང་མ་བཟོས། ཊི་རི་ཊི་ཡམ་ཟེར་མཁན་དེ་ལ་ཡང་ཆུ་གཞན་པ་སྤྲད་དེ་འདྲ་བྱས་བྱས་ཡིན་ན་མཐའ་མ་དེ་ད་ཁོ་ཚོའི་རྫས་འགྱུར་གྱི་རིགས་དེའི་ཚད་གཞི་འབྱོར་བ་དེ་ཡིན་ན་ང་ཚོའི་འཐུང་ཆུ་ལས་ཞེ་པོ་ཅིག་གི་རྒྱལ་སྤྱིའི་ཐོག་གི་ཚད་གཞི་འབྱོར་བ་དེ་ལས་ཞེ་པོ་ཅིག་དམའ་ཆགས་བསྡད་ཡོད་རེད། ད་དེ་ཚོ་ཆགས་ཀྱི་ཡོད་པ་དེ་ཉི་ཧོང་གཞུང་གིས་བཤད་པ་གཅིག་པོ་མ་རེད། འཛམ་བུ་གླིང་ནང་ལོགས་ལ་ཡང་རྡུལ་ཕྲན་གྱི་ནུས་པའི་རྡུལ་ཕྲན་མཚོན་ཆ་ཡིན་ནའི་རེད། རྡུལ་ཕྲན་གློག་ཁང་ཡིན་ནའི་རེད། དེ་ཚོ་ཚང་མ་ལོགས་ལ་ཡང་དོ་དམ་བྱེད་མཁན་གྱི་ལས་ཁུངས་ཅིག་ཡོད་རེད། ལས་ཁུངས་འདིའི་ནང་ལོགས་ལ་ཡང་རྒྱ་ནག་དང་ཨ་མི་རི་ཀ་དང་ཨུ་རུ་སུ་དང་འདྲ་བ་ད་རྡུལ་ཕྲན་གྱི་ནུས་པའི་ཐད་ལ་ཡང་ལག་རྩལ་དང་ཚན་རིག་མི་སྣ་ཡོད་པའི་རྒྱལ་ཁབ་དེ་གའི་ཚང་མའི་སྐུ་ཚབ་དང་ཚན་རིག་མང་པོ་ཞེ་པོ་བྱས་བྱས་རྒྱུན་དུ་འཁོར་ནས་རྒྱལ་སྤྱིའི་ཐོག་གི་རྡུལ་ཕྲན་གློག་ཁང་དང་རྡུལ་ཕྲན་མཚོན་ཆ་དེ་ཚོ་ལ་ཡང་ཡིན་ན་དམ་དྲག་དང་ལྟ་ཞིབ་བྱེད་ཀྱི་ཡོད་རེད། བྱས་ཙང་ཁོ་ཚོའི་ལས་ཁུངས་འདི་2011ལོ་ལ་ཉི་ཧོང་ལ་ཡ་ ཕ་གིར་ས་ཡོམ་བྱུང་བའི་རྗེས་ལ་ད་གནས་ཚུལ་ཆེན་པོ་ཞེ་པོ་སོང་ཙང་ཕ་གི་རང་ལ་ཡང་ལས་ཁུངས་ཅིག་སྒོ་ཕྱེ་བྱས་ཉི་ཧོང་གི་ཆུ་གཙང་སེལ་བྱས་དེ་ཚོ་ལ་ཡང་འགོ་ནས་གཞུག་བར་དུ་ཁོང་ཚོས་བརྟག་དཔྱད་བྱས་བྱས་ཡིན་ན་ལྟ་ཞིབ་བྱེད་ཀྱི་ཡོད་ས་རེད། བྱས་བྱས་ཡིན་ན་ད་མཐའ་མ་དེ་ད་ཆུ་གཙང་ཤོས་བཟོས་ཚར་མགྱོགས་དེ་ཚོ་ཡིན་ད་རེས་ཁ་སང་ཆུ་དེ་ཚོའི་ནང་ལ་ཡང་ད་ཊི་རི་ཊི་ཡམ་ཟེར་མཁན་དེ་ཁོའི་རྫས་རིགས་སྦྱོར་བ་དེ་ཞེ་པོ་ཅིག་ཉུང་ཉུང་ལས་མི་འདུག་ཉུང་ཉུང་བྱས་བྱས་ཡིན་ན་ང་ཚོ་སྤྱིར་བཏང་ཡིན་ན་རྒྱལ་སྤྱིའི་ཐོག་ལ་ང་ཚོ་འཐུང་ཆུའི་ནང་ལོགས་ལ་ཡང་ད་ཚད་གཞི་དེ་ག་ཚོད་ཡིན་ན་འགྲིག་གི་ཟེར་ཡོད་རེད་བ། དེ་ལས་ཞེ་དྲག་དམའ་འདུག་དེ་འདྲ་སོང་ཙང་རྒྱ་མཚོའི་ནང་ལ་ཡང་མར་ག་ལེ་ག་ལེ་ཨ་ནི་གློད་བཞག་ན་འགྲིག་གི་འདུག་ད་དེ་ག་རེ་ཟེར་ན་མ་གློད་རང་གློད་ཡིན་ས་རེད། ངས་ད་གིན་ཞུས་པ་ནང་བཞིན་ཁོང་ཚོས་ད་ལྟ་ཆུ་ཟོམ་འདི་ཆེན་པོ་ཞེ་པོ་འདི་ 1000 ལྷག་ཙམ་ནང་བརྒྱངས་བཞག་ཡོད་རེད་ས། ད་དེ་ཚོ་ཆུ་ཟོམ་དེ་ཚོ་ནང་བརྒྱངས་ཅིག་བཞག་ན་གང་འཚམ་ཅིག་ལ་ཡ་ཆུ་ཟོམ་དེ་ཚོ་རྡོལ་ཡ་ཉེན་ཁ་ཡོད་རེད། ཕ་གིར་ས་ཡོམ་ཞེ་དྲག་ཡོད་རེད། ཡང་ས་ཡོམ་ཆེན་པོ་བྱུང་སོང་ན་དེའི་སྒང་ཤོར་ཡ་ཉེན་ཁ་ཡོད་རེད་པ། དེ་འདྲ་སོང་ཙང་ཁོ་རིམ་པས་རིམ་པས་ཆུ་དེ་མར་མ་གློད་ན་རྒྱ་མཚོའི་ནང་ལ་ཡ་ཁོ་ཉར་ནས་བསྡད་ནས་བསྡད་ཐུབ་ཡ་མེད་པ་འདྲ། དེ་འདྲ་སོང་ཙང་ཉི་ཧོང་གཟའ་ཕལ་ཆེར་ལྷག་པའི་ཉིན་ཁ་དེ་འགོ་བཙུགས་ཡོད། འགོ་བཙུགས་བྱས་ཆུ་དེ་རིམ་པས་རིམ་པས་བྱས་ཉུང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 ་གློད་བྱས། མ་འོངས་པའི་ལོ་30འི་ནང་ལ་ད་ཆུ་དེ་གའི་ཚང་མ་ལོག་ཨ་ནི་རྒྱ་མཚོའི་ནང་བཏང་གི་ཡིན་ཞེས་བྱས་གསལ་བསྒྲགས་བྱས་པ་རེད། ད་གསལ་བསྒྲགས་བྱས་ཡ་དེ་ཡིན་ན་རྒྱལ་སྤྱིའི་རྡུལ་ཕྲན་ནུས་པའི་ལྟ་ཞིབ་དང་དོ་དམ་བྱེད་མཁན་ལས་ཁུངས་འདིའི་ཚན་རིག་པ་དེ་ཚོས་ལྟ་ཞིབ་བྱས་པའི་རྗེས་ལ་ཡིན་ན་ཁོང་ཚོས་མོས་མཐུན་བྱས་ཆོག་མཆན་སྤྲད། མིའི་གཟུགས་པོ་དང་འཕྲོད་བསྟེན་ལ་ཡང་གནོད་ཀྱི་མི་འདུག་ཟེར་བྱས་རྒྱ་མཚོའི་ནང་གློད་ན་འགྲིག་གི་འདུག་ཟེར་བྱས་ཆོག་མཆན་སྤྲད་པའི་རྗེས་ལ་ཡང་བྱས་འགྱོ་རེད། ད་སྤྱིར་བཏང་བྱས་པ་ཡིན་ན། རྡུལ་ཕྲན་ནུས་པའི་འབྱུང་ཁུངས་ཀྱི་གློག་ཁང་ཆེན་པོ་དེ་ག་ཚོད་ཀྱི་ནང་ལོགས་ནས་ཆུ་སྙིགས་ཁག་ཅིག་རྒྱ་མཚོའི་ནང་གློད་ཀྱི་ཡིན་ཟེར་ན་ད་མི་གང་ག་ལོག་འདྲོག་གི་རེད་པ། ད་དེ་ད་ཁོ་སྤྱིར་བཏང་བྱས་ན་ཁག་མི་འདུག་དེ་འདྲ་སོང་ཙང་འདི་ཉི་ཧོང་ནང་ལོགས་ལ་མི་མང་པོ་ཅིག་གིས་ཡིན་ན་དེ་ལ་ངོ་རྒོལ་བྱེད་མཁན་མང་པོ་འདུག་ད་ག་ནང་བཞིན་ཡིན་ན་ལྷོ་ཀོ་རི་ཡའི་ནང་ལོགས་ལ་ཡང་དེ་ལ་ངོ་རྒོལ་བྱེད་མཁན་མང་པོ་འདུག་ད་ཡིན་ནའི་དེ་ཚོ་ཚང་མ་དང་མ་འདྲ་ག་རེ་རེད་ཟེར་ན། ད་རྒྱ་ནག་ནང་ལོགས་ལ་ད་འདས་པའི་ཉི་མ་ཁ་ཤས་ཤིག་ནང་ལོགས་ལ་ཡ་གཙོ་བོ་དེ་རྒྱ་ནག་གཞུང་རང་གིས་ངན་སྐུལ་བྱས། ངན་སྐུལ་བྱས་པ་མ་ཟད་ཡིན་ན། ངས་ད་ལྟ་དེ་ངོ་སྤྲོད་ཞུས་པའི་ཁོང་ཚོ་སྤྱིར་བཏང་གི་ཚན་རིག་ཐོག་གི་རྨང་གཞི་ཉི་ཧོང་གིས་ག་རེ་བྱས་ཡོད་མེད་དང་། ཁོང་ཚོར་ཆོག་མཆན་ག་ཚོད་ཐོབ་ཡོད་མེད་དང་། ཧོང་གཞུང་དང་ཉི་ཧོང་གི་ཚན་རིག་པས་བལྟས་པ་གཅིག་པོ་མ་ཡིན་པར། རྒྱལ་སྤྱིའི་རྡུལ་ཕྲན་ནུས་པའི་འབྱུང་ཁུངས་ཀྱི་ལས་ཁུངས་འདི་ནས་ལྟ་ཞིབ་བྱས་བྱས། ལྟ་ཞིབ་སྔས་མ་བྱས་པ་མ་ཟད་ཡིན་ན། དེ་རིང་ཁ་སང་ཡིན་ན་ཆུ་བླུགས་དུས་ཙམ་པ་མེ་རོ་ངོ་རེ་ཅིག་བལྟས་བྱས། དཔེར་ན་ཆ་བཞག་ན་ད་འདས་པའི་ཉི་མ་ལྔའི་ནང་ལོགས་རེད་པ། ཁོང་ཚོས་ཆུ་གློད་ས་འདིའི་བརྒྱུད་ནས་ས་ཆ་མ་འདྲ་12ནས་ཆུའི་སྤུས་ཀ་འདི་ཚུར་ལེན། ལེན་བྱས་ཡིན་ན་ཨ་ནི་ཆུ་དེ་གའི་དེ་ལ་མུ་མཐུད་བརྟག་དཔྱད་བྱེད་བྱས། ད་ལྟ་ཡིན་ན་ཞེ་དྲག་གི་ཁོ་དམའ་པོ་བྱས་བྱས་ཡིན་ན་མིའི་འཕྲོད་བསྟེན་ཡིན་ནའི་རེད། ད་ཉ་དང་དེ་ཚོ་ག་པར་ཡིན་ནའི་སྲོག་ཆགས་ག་པར་ཡིན་ནའི་ལས་སྐྱོན་བྱེད་ས་མ་རེད་ཟེར་བྱས་ཁོང་ཚོས་མོས་མཐུན་བྱས་བྱས་ཆོག་མཆན་ཐོབ་མགྱོགས་འདིར་བཞག་དེ་མ་ཟད་ཅིག་ག་རེ་རེད་ཟེར་ན། རྒྱལ་སྤྱིའི་རྡུལ་ཕྲན་གྱི་དོ་དམ་ལས་ཁུངས་འདིའི་ནང་ལོགས་ཀྱི་ཚན་རིག་པ་དང་ཨ་ནི་འབྲེལ་ཡོད་མི་སྣ་གཅིག་ཡིན་ན་རྒྱ་ནག་གཞུང་རང་གི་ངོས་ནས་བྱས་ན་ཁོང་ཚོས་སྐུ་ཚབ་བྱས་བྱས་ཕ་གིར་ཡར་ལས་ཀ་བྱེད་མཁན་ཞིག་འདུག་ད་དེ་ཡིན་ན་ད་རིང་གི་ཆུ་དེ་གའི་རྒྱ་མཚོ་ནང་གློད་ཡག་ལ་དཀའ་ངལ་མི་འདུག་ཟེར་བྱས་ཁོ་རང་གིས་ས་ཡིག་བརྒྱབ་ཡོད་ས་རེད། ད་ཡིན་ན་ལས་རྒྱ་ནག་གཞུང་གིས་གང་ལྟར་རྒྱ་ནག་ནང་ལོགས་ལ་དྲིལ་བསྒྲགས་བྱེད་སྟངས་དེ་ནི་རྦད་དེ་ལོགས་ཀ་བྱས་བྱས། ཧ་ལམ་ཉི་ཧོང་གི་རྡུལ་ཕྲན་གློག་ཁང་ནང་ལ་ཡོད་པའི་ཆུ་སྙིགས་ཞེ་པོ་ཅིག་ཆུ་སྙིགས་དེ་ག་དེ་རྦད་རྡུལ་ཕྲན་ཁྲོ་བོ་གིས་རྦད་ཞེ་པོ་ཅིག་ཨ་ནི་བཙོག་པོ་ཆགས་བསྡད་འགྱོ་དེ་ག་དེ་རྒྱ་མཚོའི་ནང་ལ་ཡ་རྦད་འགན་ཁྱོན་ནས་མ་བརྒྱབ་བྱས་བྱས་གློད་ཀྱི་ཡོད་པའི་བཟོ་འདྲ་ཅིག་བཤད་བྱས། ད་དེ་བཤད་དུས་ཙམ་པ་ཡིན་ན་རྒྱ་ནག་ནང་ལོགས་ད་རྦད་ཉ་བསད་ནས་ཡོང་གི་མ་རེད། རྒྱ་མཚོའི་ནང་འབུ་སྲིན་ག་རེ་བསད་ནས་ཡོང་གི་མ་རེད། ཧ་ལམ་ཆུ་བཏུང་ནས་ཡོང་གི་མ་རེད་ཟེར་ནས། ད་ཕ་གིར་ཡ་གཅིག་ནས་ཡིན་ན་ཉི་ཧོང་ལ་ཡ་ངོ་རྒོལ་གྱི་ལས་འགུལ་ད་སྤྱི་ཚོགས་དྲ་ལམ་ཐོག་ལ་ཡིན་ནའི་རེད། དཔེར་ན་ཆ་བཞག་ན་ཁག་ཅིག་ད་ཟེར་བྱས་ན་ཉི་ཧོང་གི་གཞུང་ཚབ་ཁང་དང་དེ་ཚོ་ལ་ཡ་ཁ་པར་སྒོར་སྟོང་ཕྲག་མང་པོ་འབྱོར་བྱུང་། གསར་འགྱུར་བཀོད་ཡ་བྱས་པ་ཡིན་ན་ད་རིང་གི་གློག་ཁང་དེ་ཚོའི་བདག་པོ་དེ་ཊོ་ཀྱོ་གི་གློག་ཁང་ལས་ཁུངས་ཟེར་དེ་རེད་ཤག་ད་ག་རང་ལ་ཡ་འདས་པའི་ཉིན་གཅིག་གཉིས་ཤིག་ནང་ལ་ཁ་པར་6000 ཙམ་འབྱོར་ཤག་རྒྱ་ནག་ནས་འབྱོར་བྱས། ད་སྐད་ཆ་སྡུག་རུས་ཉེས་ཆད་ཚིག་རྩུབ་རེ་རྩུབ་ཚད་བཤད་ཡ་དང་། ཨ་ནི་རྒྱ་ནག་ནང་ལོགས་ཡོད་པའི་ཉི་ཧོང་གི་ཟ་ཁང་དེ་ཚོ་ནང་ལ་ཟ་མཁན་མ་རག་བྱས། ད་འདི་རྡོ་ཤུལ་ཞིབ་བྱས་པ་འདི་ད་ངས་ད་རིང་འདི་བརྙན་འདི་ནང་བཞིན་བྱས་པ་འདི་ད་ད་རིང་མཐོང་མ་སོང་། དེ་ལས་གང་ལྟར་སྤྱིར་བཏང་མི་མང་གང་ག་ལོག་ཡར་ལངས་བྱས་ཅིག་གི་ཁྲག་ཚ་པོ་ཆགས་བྱས་ཡིན་ན་གང་བྱུང་མི་བྱུང་བྱེད་ཡ་ཞིག་འདུག་ད་དེ་ཡིན་ན་སྔས་མ་བྱུང་བ་འདི་ཚོ་ལས་ད་རིང་འདི་འཇམ་པ་ཅང་མི་འདུག་དེ་ལས་འུ་ཚོ་གུ་རུ་སྡུག་མེད་ར་སོང་ད་རེད་འདུག་རྒྱ་ནག་གཞུང་རང་གིས་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་རྒྱ་ནག་གཞུང་གིས་འདི་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཆུ་གློད་ཡག་དེ་ལམ་སང་མཚམས་འཇོག་བྱེད་དགོས་ཡོད། ཉི་ཧོང་ནས་རྒྱ་ནག་ལ་བཙོང་ཡག་གི་རྒྱ་མཚོའི་ནང་གི་ད་འབུ་སྲིན་གྱི་རིགས་འབྱོར་བ་དེ་ཚོ་གང་ག་ལོག་མཚམས་འཇོག་བྱས་བྱས་ཁྱོན་ནས་ཉོ་གི་མེད། ཨ་ནི་དེའི་སྒང་དེ་ཡིན་ན་ད་སྤྱི་ཚོགས་དྲ་ལམ་ཐོག་ལ་ཡ་གནས་ཚུལ་རྫུན་མ་དེ་འདྲ་མང་པོ་ཞིག་བཟོས་བྱས། དེ་ཚོ་གཅིག་བྱེད་དུས་ཙམ་པ་རྒྱ་ནག་གཞུང་རང་གིས་ཤེས་ཀྱི་ཡོད་རེད་པས་ཟེར་ན་ད་ཤེས་ཀྱི་མེད་པའི་བཟོ་འདྲ་རེད། ད་ཡིན་ན་ལས་བསམ་བློ་ཞིག་བཏང་ན་ད། གལ་སྲིད་རྒྱ་ནག་གཞུང་གིས་འདོད་པ་མེད་པའི་སྐད་ཆ་བྱིན་པ་ཡིན་ན། དེ་རིང་ཁ་སང་རྒྱ་ནག་གི་དྲ་ལམ་ཐོག་ལ་ཡིན་ན་སྤེལ་ཡག་གི་ཐབས་ཤེས་ཁོ་རང་ཡོད་མ་རེད། ཉུང་ཤོས་ལ་རྒྱ་ནག་གཞུང་གིས་དེ་ཚོ་མར་བསུབ་བཞག་གི་རེད། བཀག་བཞག་གི་རེད། དེ་ལས་སྡུག་བྱུང་ན་གནས་ཚུལ་དེ་ཚོ་སྤེལ་མཁན་དེ་གས་ཟིན་བྱས་འཛིན་བཟུང་བྱས་བཙོན་ཁང་བཅུག་བྱེད་ཀྱི་རེད་པ། སུས་བྱེད་ནུས་ཀྱི་རེད། དེ་འདི་ཁྱོན་མེད་བྱས་ད་ཚང་མ་གློད་བྱས་ཡིན་ན་རྒྱ་མི་དེ་གས་གང་ལྟར་ཞེ་པོ་ཅིག་ང་རྒྱལ་གྱི་ཞེ་པོ་ཅིག་ལངས་བྱས་བསྡད་ཤག་རྒྱ་ནག་ལ་ཡ་ཅིག་གི་མེ་ལྕེ་ཞིག་སྤར་དགོས་བྱུང་ན་ག་དུས་ཡིན་ནའི་ ཉི་ཧོང་དང་དོན་རྐྱེན་བྱུང་ན་ཉི་ཧོང་དེ་བེད་སྤྱོད་བཏང་ན་མེ་ལྕེ་དེ་སྤར་བདེ་པོ་ཞེ་པོ་ཅིག་གཏོང་ཨ། རྒྱུ་མཚན་ཅིག་དེ་ཁ་ཤས་དེ་ཡོད་པའི་བཟོ་འདྲ་ཡོད་རེད། ག་རེ་ཟེར་ན་ཉི་ཧོང་གིས་དམག་ཆེན་གཉིས་པའི་སྐབས་ལ་ཡ་རྒྱ་ནག་ལ་བཙན་འཛུལ་བྱས། མི་གསོད་ཁྲག་སྦྱོར་དེ་ཚོ་ཞེ་དྲག་སྡུག་ཅག་བྱས་ཡོད་རེད། དེ་འདྲ་སོང་ཙང་ཉི་ཧོང་ལ་ཡ་འཁོན་འཛིན་དང་དེ་འདྲ་དེ་ཁོ་ཡོང་གི་རེད་པ། ད་ཡིན་ནའི་ལས་ད་དེ་ལོ་སྟོབས་ན་དེའི་གོང་ལ་བྱུང་བ་རེད། ཨ་ནི་དངོས་གནས་བྱས་ན་ཉི་ཧོང་གིས་བཙན་འཛུལ་དང་ཉི་ཧོང་གིས་མི་སེར་སྤེལ་ཡུལ་བྱས་ཟེར་བསམ་བློ་བཏང་བ་ཡིན་ན། ད་རྒྱ་ནག་ནང་ལོགས་ལ་ཡ་དངོས་གནས་སྐབས་དེའི་ཉི་ཧོང་གིས་ཕ་གིར་རྒྱ་ནག་ལ་ཡ་དམག་འཁྲུག་བརྒྱབ་པའི་སྐབས་ད་ག་ལས་ཉི་ཧོང་དམག་མི་དངོས་གནས་མཐོང་མཁན་གྱི་རྒྱ་མི་དེ་ཞེ་པོ་ཅིག་ཉུང་ཉུང་ཡིན་གྱི་རེད། རྒྱ་ནག་གི་ས་ཆ་བྱས་ས་བཀྲ་ཞིག་སྒང་བལྟས་བྱས་ཉི་ཧོང་དམག་མི་ཡོང་སའི་ས་ཆ་དེ་ག་དེ་མར་རྟགས་རེ་རྒྱག་གི་ནི་ས་ཆ་ཏིག་ཙམ་ཞིག་ཡོད་མ་རེད། རྒྱ་ནག་མང་ཆེ་ཅིག་གིས་གང་ལྟར་ཉི་ཧོང་གི་དམག་མི་དང་འདི་སུ་གང་ཞིག་མཐོང་གི་ཡོད་མ་རེད། ད་དཔེར་ཆ་བཞག་ན་ཐའེ་ཝན་ལ་ཟིན་ད། ཐའེ་ཝན་ཡིན་ན་དངོས་གནས་ད་ཉི་ཧོང་འོག་ལ་ཡ་རྒྱུན་རིང་པོ་ཞེ་པོ་བསྡད་དགོས་ཁེལ་བ་རེད། 1900ཕལ་ཆེར་བཅུ་མེད་བཞི་ལྔ་ཐོག་ནས་འགོ་བཙུགས་བྱས་ཡིན་པའི་བྱས་བྱས་གང་ལྟར་དམག་ཆེན་གཉིས་པ་མཇུག་སྒྲིལ་སྒྲིལ་བར་དུ་བས་ཉི་ཧོང་གི་ཨ་ནི་བཙན་འོག་ལ་ཡ་བསྡད་དགོས་ཁེལ་བ་རེད། དེས་མ་ཟད་ཡིན་ན་ད་ཐའེ་ཝན་སྐོར་ཆུང་ཆུང་སོང་ཙང་ཕལ་ཆེར་ཐའེ་ཝན་ནང་ལོགས་ཡོད་པའི་སྐབས་དེའི་གསོན་པོ་བསྡད་མཁན་གྱི་མི་ཚང་མ་ལོག་ག་ཡིན་ན་ཉི་ཧོང་དམག་མི་དང་ཉི་ཧོང་གི་དོ་བ་གཞུང་གི་ལས་བྱེད་པ་དང་དེ་ཚོ་གང་ག་ལོག་ཐད་ཀར་སྐོར་མྱོང་མྱོང་ཡོད་ཀྱི་རེད། དེ་ལས་ང་ནི་ཐའེ་ཝན་ནང་ལོགས་ལ་ཐེངས་གཅིག་གཉིས་འགྲོ་མྱོང་། མ་ཚང་སྐོར་ནས་རྒྱུན་དུ་ན་དོ་བ་ནས་རྩོམ་དང་ནི་ལྟ་དུས་ཐའེ་ཝན་མི་མང་དེ་ག་དེ་ནི་ཉི་ཧོང་ལ་ཡང་དམིགས་བསལ་གྱི་ཨ་ནི་ཅིག་འཁོན་འཛིན་དང་དེ་འདྲ་ཡོད་པའི་འདི་རྣམ་པར་བྱས་ན་ང་དོ་སྣང་རེ་ཁྱོན་བྱུང་མ་སོང་། དཔེ་མཚོན་གཞན་པར་ཆ་བཞག་པ་ཡིན་ན་ད་དམག་ཆེན་གཉིས་པ་རྒྱ་ནག་ལ་མར་ཉི་ཧོང་རྒྱབ་ནང་བཞིན་བྱས་བྱས་འབར་མ་རྦད་དེ་རྒྱལ་ཁབ་རྦད་དེ་ཉི་ཧོང་གིས་ཟིན་པ་རེད་པ། ཧྥི་ལི་པིན་ཟིན་པ་རེད་པ། བྱས་ཙང་ཧྥི་ལི་པིན་དང་འབར་མའི་ནང་ལོགས་ལ་རྟག་པར་ཞིག་ཉི་ཧོང་གི་ན་ཚར་བྱས་དམག་སྒར་བྱས་བྱས་སྐད་རྒྱབ་བྱས་བསྡད་མཁན་དེ་མི་འདུག་ཨ། དེ་འདྲ་སོང་ཙང་ད་རྒྱ་ནག་ནང་ལོགས་ལ་ཡོད་པའི་ཉི་ཧོང་གི་འཁོན་འཛིན་སྦྱོར་བ་དེ་ཡིན་ན་དང་པོ་འགོ་བཙུགས་དུས་ཙམ་པ་ཡིན་ན་གོ་མིན་ཏང་སྐབས་ནས་བྱས། དེ་རྗེས་ལ་ཡ་ད་གུང་ཁྲན་ཏང་གིས་གང་ལྟར་མི་མང་ནང་ལོགས་ལ་ཡ་བླངས་བྱས་ན་ཚར་མི་སུ་ནས་ཅིག་བཏབ་བྱས་བཞག་བྱས། ན་ཚ་ག་དུས་ཁོ་བེད་སྤྱོད་བཏང་དགོས་ན་ཆེད་བཅོས་རེ་རྒྱབ་དང་། འདི་ན་ཚ་མར་ཐོན་བྱས་ཡིན་ན་རྒྱ་མི་དེ་གི་འདི་ཁྱི་ཆང་ཆང་ཆང་ཡག་དང་། དེ་ཚོ་ཡིན་ན་ག་དུས་ཡིན་ན་ལས་མར་ཐོན་བྱས་སྐད་རྒྱབ་བྱས་དེ་ཚོ། དམིགས་བསལ་གྱི་དུས་ཚོད་ཅིག་ལ་ཡ་ཁོ་བྱེད་བཅུག་འདུག་ག་རྒྱ་ནག་ཁོ་རང་ཚོའི་ཆབ་སྲིད་ཀྱི་དམིགས་ཡུལ་ཡོད་མགྱོགས་ཅིག་གི་དུས་ཅིག་ལ་ཡ་དེ་ཅིག་བླང་གི་འདུག་ག་འདི་བླངས་བྱས་ད་ད་རེས་གལ་སྲིད་ཡིན་ན་འདི་ཞེ་པོ་ཅིག་ལངས་པའི་སྒང་དེ་རེད་ཤག་དེ་ཚོ་བླང་ཡག་གི་ངས་བྱས་ན་ཐོག་མར་རྒྱུ་མཚན་གཅིག་ཉེ་དུས་ཉི་ཧོང་དང་ལྷོ་ཀོ་རི་ཡ་གི་འབྲེལ་བ་དེ་ཡར་རྒྱས་ཞེ་པོ་ཕྱིན། དེས་མ་ཟད་ཡིན་ན་ཉི་ཧོང་གི་སྲིད་བློན་དང་ལྷོ་ཀོ་རི་ཡའི་སྲིད་འཛིན་དེ་ཝ་ཤིང་ཏོན་ཡོང་བྱས་ཨ་མི་རི་ཀའི་སྲིད་འཛིན་བའི་ཌེན་དང་ཆེས་མཐོའི་ལྷན་ཚོགས་བྱས། ལྷན་ཚོགས་བྱས་བྱས་ཡིན་ན་གཅིག་སྒྲིལ་བྱེད་ཡག་གི་ཅིག་རྣམ་པ་ཤུགས་ཆེན་པོ་ཞེ་པོ་བསྟན་སོང་ཨ། འདི་ལ་ཡ་ཞེ་པོ་ཅིག་འཁོན་འཛིན་བྱས་བྱས་ད་ད་རིང་དུས་ཚོད་འདི་ཟིན་བྱས་ཉི་ཧོང་ལ་ཡ་ངོ་རྒོལ་དང་འདི་བྱེད་ཡག་ཅིག་ལངས་པར་བསམ་གྱི་འདུག་འདི་ལས་ཆེ་ཅིག་ཡིན་ན་ག་རེ་ཟེར་ན། ད་དེར་སྐབས་རྒྱ་ནག་ནང་ལོགས་ལ་དཔལ་འབྱོར་དང་སྤྱི་ཚོགས་དང་འདི་འདྲས་ཀྱི་དཀའ་ངལ་ཞེ་པོ་ཅིག་ལྷག་པར་དུ་ཡིན་ན་ད་དཔལ་འབྱོར་དཀའ་ངལ་དེ་ད་དཔེ་ཞེ་པོ་ཆེན་པོ་རེད་འདུག་ག་འདི་འདྲས་ཡིན་དུས་ཙམ་པ་མི་དེ་གའི་ཚང་མ་ལོག་སོ་སོར་ལས་ཀ་རག་གི་མེད་པ་དང་གླ་ཆུང་རུ་འགྲོ་གི་ཡོད་པ་དང་ཁང་པ་བཙོང་ཐུབ་ཀྱི་མེད་པ་དང་འདི་འདྲས་ཀྱི་སྡུག་བསྔལ་དང་དཀའ་ངལ་མང་པོ་འབྱོར་བ། འདི་ཚོ་ནས་ཕྲན་བུའི་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ཡ་ཕར་ཁར་བསྒྱུར་བྱས། ནས་ཉི་ཧོང་ལ་འཁོན་འཛིན་དང་ཧ་ལམ་དོ་ཅིག་ཉི་ཧོང་གི་རྡུལ་ཕྲན་མཚོན་ཆ་གཡུག་བྱས། རྒྱ་ནག་ནང་ལོགས་མི་མང་དེ་གང་ག་ལོག་རྡུལ་ཕྲན་ཁྲོ་བོའི་ནང་ལོགས་ལ་སྐྲན་ནད་ནད་འབུ་ཡོད་པའི་བཟོ་འདྲ་ཅིག་བཤད་པ་ཡིན་ན་མི་གང་ག་ལོག་ཕ་གིར་དོ་སྣང་བྱས་བྱས་ཡིན་ན་སྐད་རེ་རྒྱབ་ངར་སྐད་བྱས་བྱས་ཁོ་རང་ཚོའི་དངོས་གནས་ཀྱི་དཀའ་ངལ་དེ་ནས་ཁྱུག་ཙམ་ཁ་བརྗེད་པའི་བཟོ་འདྲ་ཆགས་ཡག་གི་ཕལ་ཆེར་འདི་འདྲས་ཀྱི་རེ་བ་ཡོད་སྲིད་པར་བསམ་གྱི་འདུག་དོན་དངོས་ཐོག་ལ་ཡ་བྱས་པ་ཡིན་ན། རྒྱ་མི་ཁོ་རང་ཚོས་རྒྱུན་དུ་འཁོར་ནས་ད་རྒྱ་ནག་ནང་ལོགས་ལ་རྡུལ་ཕྲན་གློག་ཁང་མང་པོ་ཞེ་པོ་ཅིག་ཡོད་རེད་པ། ཁོ་ཚོའི་གློག་ཁང་ནས་ད་ཁོ་ཚོའི་གློག་ཁང་ལས་རྡུལ་ཕྲན་ནུས་པ་དེ་གྲང་མོ་བཟོ་ཡག་གི་ཆུ་བཏང་དགོས་ཀྱི་རེད། ཆུ་དེ་གང་ལྟར་གཙང་སེལ་བྱས་བྱས་རྒྱ་མཚོའི་ནང་ལ་ཡ་གློད་དགོས་པ་འདྲ། གློད་བྱས་ཡིན་ན་རྒྱ་ནག་གི་དཔེར་ཆ་བཞག་ན་རྡུལ་ཕྲན་གློག་ཁང་ཆེ་འདི་ཁ་ཤས་ཤིག་འདུག་ཧུང་ཡན་ཧེ་རྡུལ་ཕྲན་གློག་ཁང་ཟེར་ཡག་དང་ཐའེ་ཧྲན་རྡུལ་ཕྲན་གློག་ཁང་ཟེར་ཡག་དང་ད་ག་ནང་བཞིན་ཉིང་ཏེ་རྡུལ་ཕྲན་གློག་ཁང་ཟེར་ཡག་ད་རྡུལ་ཕྲན་གློག་ཁང་འདི་ག་གསུམ་དང་དེ་མ་ཡིན་པའི་མང་པོ་ཞིག་འདུག་རྒྱ་མཚོའི་གཡས་གཡོན་ལ་ཡོད་མགྱོགས། འདི་ག་ཚང་མ་ནས་མར་གློད་ཡག་གི་ཆུའི་ནང་ལོགས་ཀྱི་ད་ཁྲོ་འོད་ཀྱི་དེ་ཚད་གཞི་འབྱོར་བ། འདི་ད་ལྟ་དེ་ཡང་ཉི་ཧོང་གི་གློད་ཡག་དེ་ལས་ཁ་ཤས་ཟིན་ལྡབ་10ཙམ་ཅིག་གི་མང་ཡོད་ཟེར་འདུག་ཉུང་བཤད་མཁན་དེ་ཚོའི་ལྡབ་ལྔ་དྲུག་ཅིག་གི་མང་ཡོད་ཟེར་འདུག་དེ་འདྲ་སོང་ཙང་ད་ཉི་ཧོང་ལ་སྐྱོན་བརྗོད་བྱས་ཅིག་བཤད་ཁ་བྱས་མི་ཤེས། དངོས་གནས་བྱས་ན་ད་ཚང་མས་མཁྱེན་གྱི་རེད། རྒྱུན་དུ་འཁོར་ནས་རྒྱ་ནག་ནང་ལོགས་ཀྱི་ཁོར་ཡུག་དང་དེ་ཚོ་གང་ག་ལོག་ད་ཉི་ཧོང་དང་བསྡུར་ན་ཞེ་པོ་ཅིག་སྐྱོ་ཡོད་རེད་པ། དེ་འདྲ་སོང་ཙང་ཁོ་རང་ཚོ་གློད་ཡག་དེ་ཉི་ཧོང་ལས་ཞེ་པོ་ཅིག་གི་སྡུག་ཡོད་མ་ཟད། འདིའི་གཡས་གཡོན་དུ་བ་ལ་ཡང་མི་དེ་ཚོས་རྡུལ་ཕྲན་གློག་ཁང་དེ་ཚོ་ནས་གློད་ཡག་གི་ཆུ་སྙིགས་དེ་ཚོར་ཚད་མཐོ་དྲགས་ཤག་ཟེར་བྱས་སྐྱོན་བརྗོད་བྱས་ངོ་རྒོལ་བྱས་འདི་གི་བྱེད་ཉན་ཡོད་མ་རེད་ལ་བྱེད་སའི་སྐོར་ཡོད་མ་རེད། ད་ཡིན་ན་ལས་མི་རིགས་རིང་ལུགས་ཀྱི་རལ་གྲི་དེ་བེད་སྤྱོད་བཏང་དུས་ཙམ་པ་ཁ་དང་སྟར་པ་གཉིས་ཆར་ལོགས་ལ་ཡང་རྣོ་ཡོད་པ་སོང་ཙང་རྒྱ་ནག་ཁོ་རང་ཚོ་ལས་ཉི་མ་གཅིག་གཉིས་ཤིག་ནང་ལོགས་ལ་ཡང་ད་ཤུགས་རྐྱེན་གཅིག་བྱེད་དུས་ཉི་ཧོང་ལས་དཔལ་འབྱོར་ཤུགས་རྐྱེན་དེ་ནི་རྒྱ་ནག་ལ་ཤུགས་ཆེ་བྱུང་ཚར་ཤག་ག་རེ་ཡིན་ཟེར་ན་ཉི་ཧོང་ནས་ཡོང་པའི་མཚོའི་ནང་གི་འབུ་སྲིན་ཉ་དང་དེ་ག་དེ་ནི་རྒྱ་ནག་ལ་ཡང་བཙོང་ཆོག་གི་མ་རེད། དེ་ཚོའི་ནང་ལོགས་ལ་ཡང་རྡུལ་ཕྲན་གྱི་ཁྲོ་འོད་ཡོད་རེད་ཟེར་བྱས་བཀག་པ་རེད། དེ་བཀག་བྱས་དངོས་གནས་བྱས་ན་ཉི་ཧོང་ནས་རྒྱ་ནག་ལ་ཡང་བཙོང་ཡག་གི་མཚོའི་ནང་གི་རིགས་དེ་ཚོ་ཡིན་ན་ད་ག་ཚོད་མང་པོ་གས་རེད་མི་འདུག་སྤྱིར་བཏང་ཉི་ཧོང་ཁོ་རང་ཚོ་ཡིན་ན་ཉ་ཟིན་ཡག་དང་དེ་ཚོ་ཡིན་ན་ཞེ་དྲག་རྒྱ་ཆེན་པོ་རེད། ཁོ་ཚོའི་སྤྱིར་བཏང་ལོ་རེའི་ཐོན་རྫས་ཀྱི་ཨ་ནི་བརྒྱ་ཆ་ཀླད་ཀོར་ཚེག་གཅིག་འདིར་ཅི་མི་ཤེས། རྒྱ་ནག་ལ་ཡར་བཙོང་གི་ཡོད་ས་མ་རེད། བྱས་ཙང་ད་བཀག་པ་དེ་དམིགས་བསལ་གྱི་མེད། ཉ་བཙོང་མཁན་དེ་ཁ་ཤས་ལ་དཀའ་ངལ་འཕྲད་རེད། ཡིན་ནའི་ཉི་ཧོང་ངོས་ནས་བཤད་ན་ཞེ་དྲག་གང་ཡང་རེད་མི་འདུག་ད་དེ་ལས་སྡུག་ག་ཅིག་ག་རེ་རེད་ཟེར་ན། ད་ཉ་ལ་ཡ་ཨ་ནི་རྡུལ་ཕྲན་གྱི་འཕྲོ་འོད་ཡོད་རེད་ཟེར་དུས། ད་ཉ་ཟིན་ཚད་དེ་ག་མང་ཆེ་ཅིག་ཉི་ཧོང་དང་རྒྱ་ནག་གི་བར་གྱི་ཤར་རྒྱ་མཚོའི་མཚོ་རྒྱུད་ནས་ཡིན་ན་ད་ཉ་དེ་ག་མང་ཆེ་ཟིན་རྒྱུ་རེད། རྒྱ་ནག་གིས་ཁོ་རང་ཚོ་རང་དེ་རིང་གི་འཛམ་བུ་གླིང་ནང་ལོགས་ལ་ཡ་རྒྱ་མཚོའི་ནང་ལོགས་ཀྱི་འབུ་སྲིན་བཙོང་མཁན་གྱི་རྒྱལ་ཁབ་ཆེ་ཤོས་དེ་ཆགས་བསྡད་ཡོད་པ་འདྲ། ཁོ་ཚོའི་ལོ་རེ་རེ་ལ་ཡ་རྒྱ་མིའི་སྒོར་མོ་ཐེར་འབུམ་3000 ཙམ་ཅིག་གི་ཚོང་ཆེན་པོ་འདི་རེད་ཤག་ད་རིང་གི་གནས་ཚུལ་བྱུང་པའི་རྗེས་ལ་ཡ་ཉ་དང་འབུ་སྲིན་དེ་ཚོ་ནང་ལོགས་ལ་ཡ་རྡུལ་ཕྲན་འཕྲོ་འོད་ཡོད་རེད་ཟེར་བྱས་བཞེས་བྱས་ཉོ་མ་ནུས་པ་བྱས་ཟ་མ་ནུས་པ་བྱེད་དུས་ཙམ་པ། རྒྱ་ནག་གི་མཚོ་རྫས་ཀྱི་ཚོང་སྦྱོར་བ་དེ་ཉི་མ་ཁ་ཤས་ཤིག་ནང་ལ་ཡ་ཉམས་རྒུད་ཞེ་པོ་ཕྱིན་བྱས། དཔེར་ཆ་བཞག་ན་ཧྥུ་ཅན་དང་ཚོ་ཡིན་ན་རྒྱ་ནག་ནང་ལོགས་ཀྱི་ད་ཉ་ཟིན་མཁན་གྱི་ཞིང་ཆེན་ཆེ་ཤོས་དེ་རེད། ལྷག་པར་དུ་ཁོང་ཚོས་ཉ་ཟིན་ག་འགྲོ་སའི་ཡུལ་དེ་ཡིན་ན་ད་ཉི་ཧོང་དང་དེའི་མཚོ་རྒྱུད་རེད། བྱས་ཙང་ཁོང་ཚོར་དེ་བས་དམིགས་བསལ་དཀའ་ངལ་འཕྲད་བྱས། ད་ཧྥུ་ཅན་གྱི་ནས་ཟིན་པའི་ཉ་དང་ད་མཚོའི་ནང་གི་འབུ་སྲིན་དེ་ཚོའི་བསྡོམས་འབོར་དེ་ནི་རྒྱ་ནག་ཁྱོན་ཡོངས་ཀྱི་བསྡོམས་འབོར་གྱི་གསུམ་ཆ་གཅིག་ཙམ་ཞིག་རེད་ཤག་ཁོང་ཚོ་ཕ་གིར་ལོ་རེ་རེར་ཟླ་བ་8པའི་ཟླ་དཀྱིལ་ཐོག་ནས་ཉ་ཟིན་ཡག་གི་དུས་ཚོད་དེ་སླེབས་ཀྱི་ཡོད་ས་རེད། གྲུ་གཟིངས་གང་ག་ཕར་ཕྱིན་ཚར་རྗེས་ལ་ཡ་དེའི་ཡ་གནས་ཚུལ་དེ་བྱུང་། ཁྲོམ་རའི་སྒང་ལ་ཉ་ཉོ་མཁན་མི་འདུག་ཉ་ཟ་མཁན་མི་འདུག་ཟེར་བ། གྲུ་གཟིངས་དེ་ཚོ་མང་པོ་ཞེ་པོ་ཅིག་ཚུར་ལོག་ཡོང་ག་ཁྱེར་ཡོང་ག་ཁྱེར་བ་མ་ཟད་ཡིན་ན་ཉ་ཟིན་མཁན་དེ་ཚོ་མང་པོ་ཅིག་ཁོང་ཚོས་བུ་ལོན་ཆེན་པོ་ཞེ་པོ་ཅིག་གཡར། གྲུ་གཟིངས་གཡར། ཉ་ཟིན་ག་འགྲོ་མཁན་ཡིན་ཟེར་རེད། དེ་འདྲ་སོང་ཙང་ཁོང་ཚོས་ཉ་ཟིན་ཡག་གི་དུས་ཚོད་གལ་ཆེ་ཤོས་དེའི་སྐབས་དེ་ཉ་ཚོང་ཡག་པོ་མ་བྱུང་ཅིག་བྱས་བདུན་ཕྲག་གཅིག་གཉིས་ཕྱིན་པ་ཡིན་ན་རྦད་དེ་རྐུབ་རྡེབ་བྱས་ཁྱོན་ནས་ཨ་ནི་ཡར་ལངས་ཡ་མེད་པ་དེ་ཆགས་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་ཟེར། དེ་འདྲ་སོང་ཙང་དཔལ་འབྱོར་སྒང་ནས་བལྟས་པ་ཡིན་ན་བཤད་ཡ་བརྗོད་པ་རྡོ་ཡར་བཀྱག་རང་རྐང་པ་ནས་གཞུས་ཟེར་བརྗོད་པ་འདིའི་བཟོ་འདྲ་བྱུང་བྱས། རྒྱ་ནག་གི་ད་ཉ་དང་དེ་ཚོང་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་བྱས་བསྡད་ཤག་ད་གད་མོ་ལངས་མཁན་ཚ་ཤོས་ཅིག་ག་རེ་རེད་ཟེར་ན། རྒྱ་ནག་ནང་ལོགས་ལ་ཡ་དཀྲོག་གཏམ་རེ་བྱས་ནས་རྡུལ་ཕྲན་གྱི་འཕྲོ་འོད་ཀྱི་ཆུ་སྙིགས་དེ་ག་དེ་རྒྱ་མཚོའི་ནང་གློད་བྱས། ད་རྦད་དེ་འཕྲོ་འོད་དེ་ཚོ་ཞེ་པོ་ཅིག་ཨ་ནི་ལྟོ་ཆས་དང་ཨ་ནི་ཉའི་རིགས་དེ་ཚོ་ནང་ལ་ཡ་འཛུལ་བྱས་ཡིན་ན་མི་ལ་ཡ་སྐྲན་ནད་ན་ཡ་ཉེན་ཁ་ཡོད་རེད། དེ་འགོག་ཡ་ལ་ཡ་ཐབས་ཤེས་ཡག་ཤོས་དེ་ཚྭ་ཟ་དགོས་རེད་ཟེར་བྱས། ད་འདས་པའི་ཉིན་གཅིག་གཉིས་ཤིག་ནང་ལོགས་རྒྱ་ནག་ནང་ལོགས་ཚྭ་ལ་ཧབ་ཐོབ་བརྒྱབ་བྱས། ད་ཚོང་ཁང་ནང་ལོགས་ལ་ཚྭ་ཁྱོན་མེད་པ་ཆགས་ཤག་ད་ཡིན་ན་ལས་ད་རིང་འདི་ཟིང་སོགས་རེད། ད་ཅིག་སྨྱོ་ཆོམ་སོབ་ཏོར་དེ་གའི་ནང་ལོགས་ལ་ཡ་གལ་སྲིད་ཡག་རེད་བསམ་བཏང་པ་ཡིན་ན། ངས་ཚོད་དཔག་བྱས་ན་ཉ་ཟིན་མཁན་ཉུང་རུ་ཕྱིན་བྱས་ཕ་གིའི་རྒྱུད་ཀྱི་རྒྱ་མཚོ་དེ་ཚོ་ལ་ཡ་ད་རིང་ཁ་སང་ད་ལོ་མང་པོའི་ནང་ལོགས་ལ་ཡ་རྒྱ་མིའི་ཉ་པ་དེ་ཚོ་ཉ་ཟིན་ཡ་མང་དག་ཆུ་བྱས་ཉ་དེ་ཚོ་སྟོངས་བྱས། དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་རྒྱལ་སྤྱི་ཁོ་རའི་སྒང་ལ་རྒྱུན་དུ་ཁོ་ནས་རྩོད་གླེང་ཆེན་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་གལ་སྲིད་འདི་དུ་ཐོན་པའི་ངས་གནས་ཚུལ་ངོ་སྤྲོད་ཞུ་ཡ་དེ་ཚོ་བདེན་པ་ཡིན་ན། ཧྥུ་ཅན་རང་ནས་ཉ་ཟིན་མཁན་གྱི་གྲུ་གཟིངས་ཆེན་པོ་དེ་འདྲ་ཁོ་ར་ཁྲི་གཅིག་ཙམ་ཞིག་འགྲོ་གི་ཡོད་རེད་ས། དེ་ཚོ་གང་ག་ཚུར་ལོག་སླེབས་ཤག་ཟེར་དུས་ང་70%་ཙམ་ཞིག་བྱས་བྱས། དེ་ཚོ་འདི་དངོས་གནས་ཡིན་པ་ཡིན་ན་ད་ཨ་ལས་ཉུང་ཤོས་ལས་ད། རྒྱ་མཚོའི་ནང་ལ་ཡོད་པའི་འབུ་སྲིན་དང་ཉ་དང་དེ་ག་དེ་ལ་ཡ་ཕ་ཚིར་འགའ་བདེ་བ་ཐོབ་པར་བསམ་བསམ་རེད་དྲན་གྱི་འདུག་འདི་ལྟ་བྱས་བྱས་ཡིན་ན་ད་རིང་ང་ཚོའི་བསྐྱར་ཞིབ་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ང་ཚོའི་ལས་རིམ་ཐོག་ལ་ཡ་དགོངས་འཆར་ག་རེ་ཡིན་ན་བཞག་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ།